ཁོ་ཚོ་དགོང་དག་ཡིན་ས་ར་ཉལ་བསྡད་སོང་། རེད་རེད། ཆ་ཤིང་ཤིང་སོང་། དེ་མནན་པའི་ལོ། མེད་མེད་མེད། མནན་པའི་དེ། ཨོ་མེད་ཐུགས་རྗེ་ཆེ། མ་རེད་བཏུང་མ་ཐུབ་ན་བཞག་ཆོག་མེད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 ་ཐུགས་རྗེ་ཆེ། འདི་འགྲིག་མནན་པའི་དེ་ཁོ་འགྲིག་ཅིག་དེ་ནོ། མེད་དངོས་གནས་འདི། མནན་པའི་དེ་སོང་། ཐུགས་རྗེ་ཆེ། བཏུང་མ་ཐུབ་ན་བཞག་རྡོ་རྗེ་སྐྱིད་པོ་ལགས་བྷི་ལེན་ལ་ག་དུས་ཕེབས་རེད། ཨ་ད། བྷི་ལེན་ལ། 2006། ཨ་ལས་ང་ཚོ་འདྲ་བོ་འགྲོ་རེད་ཤག་དྲུག་དྲུག་བདུན། དྲུག་དེ་བར་ཉོན་བདུན་དེ་བར་ཕེབས་མི་འདྲ། 2016། དྲུག་ལ་གི་16། མ་རེད། མ་རེད་གཉིས། ད་དྲན་པ་ཡག་པོ་བཤད་མི་འདུག་ད། ང་ཚོ་2015། ཡ་གང་15ལ་ཕེབས། ཕལ་ཆེར་2006 7 རེད། དྲུག་བདུན་རེད། རེད། ནང་ད་ག་འགྲོ། རེད། འདི། ཨ་ལས་ལྷ་དབང་ཏཱ་ར་ཁོང་ཚོ་ཡོད་སྐབས་ལ་ཁང་པ་རྙིང་པ་འདི་ག་ལ། དེ་དུས་ཁོ་ནས་འདི་སྔོན་ཁོ་ནས་ཡོད་ན། ཡོད། ཁོ་ཚོའི་སྔོན་ལ་ཡོད། ཨ་ལས། དེ་ནས་ནི་ཕལ་ཆེར་ང་སྔོན་ཤོས་འདྲ་བོ་ཞིག་རེད། ཨ་ལས་ཡིན་གྱི་རེད། འདི་རྒྱབ་རྒྱུ་ལ། ང་ཚོ་དེ་བྷི་ལེན་དུ་ཁང་པ་ལྟ་ཡོད་སྐབས་ལ་2098ལ་ཁང་པ་ཅིག་བློ་ལ་འགྲོ་སོང་ཨ། ད་དེ་ལ་ཡ་མ་ཐ་མ་ཅ་མ་ནི་དེ་སིང་སློབ་གྲྭ་དེ་ངས་བཟའ་ཟླ་དེ་ཞེ་དྲག་སྣང་བ་འགྲོ་མ་སོང་ཡ། ང་ནི་ཁང་པ་དེ་ཡང་ཞིམ་པ་ཡང་ད་ཕྱིན་ནས་ཞིམ་པ་ཞེ་དྲག་ཨ་ལས། 99། ང་ཚོ་དེ་ཉོ་དུས་ཙམ་པ་ཞིམ་པ་ལེན་བྱེད་དུས་ལ་མི་གཞན་པ་ཅི་ཡོད་མ་རེད། མི་སྒེར་མི་ང་ཚོ་དེ་ཕོ་ཁུ་ལ་ཤ་ཐོན་སོང་ཨ། ཀུན་བཟང་ལགས་ཡོད་ཀྱི་རེད། ཀུན་བཟང་། དེ་ཀུན་བཟང་རེད། དེ་ཡོད་མ་རེད། རྣམ་རྒྱལ་ཀུན་བཟང་ཟེར་རེད། ཨོ། དེ་ཚོ་ཡོད་མ་རེད། ཁོ་ཚོ་ཁོ་ངེད་ལ་ཡོད། ཨ་ཅག་འདི་ཕོ་ཁུ་ལ་ཤ་ཐོན་སོང་ཨ། ཁང་པ་དཔེ་ཡག་པོ་ཐོག་ཐོག་དེ་ཐོག་བྱས། དེ་མ་སྙིང་རྗེ་ཞིག་འདུག་ཤག་ཡ་འཛུལ་ས་འདི་དེ་མེ་ཏོག་དང་བྱས། ཨ་ལ་ལ་འདི་སྙིང་རྗེ་འདུག་པ་རའི་ཝེ་ཊི་ཀལ་ཊེག་སེག་དེ་འདི་ཡག་པོ། འདི་སྔོན་མ་འདི་ནི་སུ་མིང་པུལ་ཡོད་རེད། ཁོ་འགྲོ་སོང་། ཨ་ད་དེ་ང་ཚོ་ནི་འཛུལ་ཞེ་དྲག་རག་མ་ཡ་ཞུ་འགྲོ་སྐབས་ལ། རེད། ལས་ཀ་དཔེ་མང་པོ་རེད། སུ་མིང་པུལ། ལགས་སོ་ལགས་སོ། རྡོ་རྗེ་སྐྱིད་པོ་དེ་རིང་དེ་ཐུགས་རྗེ་ཆེ། ད་དུས་ཚོད་བཏང་བ་ལ། ཐུགས་རྗེ་ཆེ། ད་སྤྱིར་བཏང་ནས་ད་ངེད་ཀྱི་ད་ང་ཚོ་མི་ཆ་ཚང་སུ་ཡིན་ནའི་སུ་འདྲ་ཅིག་ཡིན་ནའི་རེད་བ། ང་ཚོ་ད་མི་ང་ཚོའི་གི་མི་ཚེ་ནང་ལ་ད་སུ་ཡིན་ནའི་ད་སོ་སོ་སོ་ལོ་རྒྱུས་རུ་ཅིག་ནང་ནས་གང་རེད། ད་སྒྲུང་རུ་ཅིག་རེད། ཉམས་མྱོང་ལ་དེ་ཚོ་མི་ཆ་ཚང་ད་ཕལ་ཆེར་ད་དེ་ས་ལེན་བྱ་ཆོག་གལ་ཆེན་པོ་ཡིན་ན་བསྐྱར་ན་འགྲིག་གི་ད། དམིགས་བསལ་ཡོད་མ་དེ་དེ་ཕལ་ཆེར་ཕྱི་ལོགས་ལ་ངའི་བུ་དེ་དེ་བ། ཁ་ཆེར་དེ་བ་ལ་འབྱོར་ལྡན། འབྱོར་ལྡན། ཁོ་དེ་ཨེར་པོར་ཊི་བ། ཁོ་དུས་ཚོད་དེ་ལ་ཕོན་ལས། ནམ་བར་ད་ག་དེ། བསྐྱར་ན་འགྲིག་རེད་ཁྱད་པར། ད་ཁོ་བཞག་ཚར། ཨ་ལས། ད་འོང་ད་མི་ཚེ་ང་ཚོ་གི་དེ་ན་ད་སོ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 ་ད་ལོ་རྒྱུས་ད། མི་ཆ་ཚང་ལ་ད་ཅིག་ག་རེ་སྒྲུང་འདྲ་ཅིག་བཤད། སྒྲུང་དེ་དངོས་ཡོད་གནས་ཚུལ་གྱི་སོ་སོ་ལ་མྱོང་བའི་མི་ཚེ་ནང་དེ་འདྲའི་ཅིག་ད་ཆ་ཚང་ལ་ཡོད་བསམ་གྱི་འདུག་ར། ད་དེའི་གི་སྒྲུང་དེ་ནང་ལོགས་ལ་ད་སྒྲུང་མངར་སྐྱུར་འདྲ་མི་འདྲ་ཡོད་རེད་ད། ད་སྐྱུར་མོ་འདྲ་ཞིག་ན་ད་དེ་སྐྱུར་མོ་དེ་ལས་ཡང་ང་ཚོ་ཕྱི་དེ་ཞིག་ད་གསུམ་པ་ལ་བསླབ་བྱ་ལེན་ཡས་དེ་འདྲ་ཡོད་རེད་བ། སྐབས་རེ་སོ་སོའི་སྒྲུང་འདི་ང་ཚོ་མར་མི་མང་ལ་བཤད་དུས་ཙམ་པ་ལ་ད་གཞན་ལ་བཤད་དུས་ཙམ་པ་ལ་ཡང་ཨོ་སྒྲུང་འདི་ལ་བརྟེན་ནས་ཡང་ཅིག་ལེགས་བཤད་ལ་ནས་ག་རེ་ད་ཉམས་མྱོང་འདི་ནས་ཅིག་ཕན་ཐོགས་པ་འདུག་བསམ་ཡས་རུ་ཅིག་སློབ་སྦྱོང་ལེན་ཡས་འདི་འདྲའི་ཕལ་ཆེར་འདི་འདྲའི་ངེད་ཀྱི་ཏན་ཏན་ཡོད་བསམ་གྱི་འདུག་ར། ཨ་ནི་འདི་འདྲའི་སོང་ཙང་ད་ད་ལན་ད་ང་ཚོ་ད་ང་ཚོ་བོད་རང་བཙན་ད་1947་59ལ་ད་ཆ་ཚང་ཕར་རྒྱ་མིའི་བཙན་འོག་ལ་ཤོར་ནས། འདི་ནས་ང་ཚོ་ཐོག་མར་རྒྱ་གར་ཅིག་སླེབས་རེད། རྒྱ་གར་སླེབས་སོང་པ་ལ་ད་ལུང་པ་ཆ་ཚང་གསར་པ་རེད། སྐད་མ་འདྲ། གོམས་གཤིས་མ་འདྲ། ད་དེ་ནས་ཕྱིས་སུ་དེ་ནས་ཡང་རྒྱ་གར་ནས་ཡང་ཚུར་ད་ང་ཚོ་སྐུ་མདུན་གྱི་བཀའ་དྲིན་དང་བོད་གཞུང་གི་བཀའ་དྲིན་དེ་ལ་བརྟེན་ནས་ང་ཚོ་ད་བོད་མི་1000ཅིག་ལ་བི་ཛ་འདུག་སེ་རག་ནས། ཨ་ནི་བོད་མི་1000ཅིག་འདུག་སེ་ད་ཁྱོན་བསྡོམས་ཐོག་མ་དེ་ལ་ཨ་རི་ལ་འདུག་སེ་འབྱོར་བ། རེད། ད་འདིའི་ནང་ལོགས་ལ་ རྡོ་རྗེ་རྒྱལ་པོ་ལགས་ཆ་བཞག་ན་རྡོ་རྗེ་རྒྱལ་པོ་གཅིག་རེད་ཤག་ར། རྡོ་རྗེ་རྒྱལ་པོ་ལགས་ད་ཐོག་མ་ད་ཝི་ཟ་དེ་ད་ལོ་ཊི་རི་སིས་ཊམ་རུ་ཤག་ར་རྒྱ་གར་ལ། རེད་རེད། རྒྱན་ཤོག་རེད། རྒྱན་ཤོག་རང་ར། རྒྱན་ཤོག་དེ་དང་པོ་ད་རག་དུས་ཙམ་པ་ལ་ཅིག་སོ་སོ་མིང་འདི་ན་ཐོན་དུས་ཙམ་པ་ལ་ཚོར་བ་ག་འདྲ་འདྲ་ཞིག་སླེབས་སོང་། རྡོ་རྗེ་དང་པོ་ངོ་སྤྲོད་ཞིག་གནང་ན་དགོངས་དག་དང་པོ། ང་སྐྱེས་ས་ངོ་མ་བོད་ལ་རང་རེད། བོད་སྟོད་སྐྱིད་གྲོང་སྤང་ཤིང་ཟེར་ས་རེད། སྤང་ཤིང་། དེ་དུས་སྐྱིད་གྲོང་རེད་བ། སྤང་ཤིང་། སྐྱིད་གྲོང་རེད། སྤང་ཤིང་ཟེར་ད་ང་ཚོ་དེ་བི་ལེན་རེད་བ། འོ་དེ་ཟེར། རྫོང་། རྫོང་ངོ་མ་དེ་སྐྱིད་གྲོང་མཐིལ་རེད། ད་ཕྱིས་སུ་ད་སྐྱིད་གྲོང་མཐིལ་ལ་ཡོད་ས་མ་རེད། རྫོང་དགའ་ཟེར་ས་དེར་སྔ་མ་རྒན་དབང་རྒྱལ་གྲོངས་སོང་ཨ། ཁོང་ལུང་པ་དེ་ལ་ཡིན་ས་རེད། ད་སྐྱིད་གྲོང་གྲོང་སྡེ་བཞག་ཡོད་མ་རེད། རྫོང་དེ་ངོ་མ་རྫོང་དགའ་རང་རེད་ཤག་ད་སྐྱེས་ས་དེ་ད་བོད་ལ་བྱས་ནི་གར་སོང་རེད། དེ་དུས་ང་ལོ་10་འདྲ་ཅིག་ཡིན་ས་རེད། ད་གང་ལྟར་རྒྱ་མི་སླེབས་ས་རེད། རྒྱ་མི་སླེབས་ནས་ཅིག་རྒྱ་མི་གི་ཅིག་སླེབས་ནས་ནི་སྤུ་གུ་དེ་འདྲའི་ཁ་ཤས་ད་ཧ་གོ་ནས་སློབ་གྲྭ་ལ་ཁྲིད་རྒྱུ་རེད་ཤག་ལགས་ལགས། ནང་མི་ཞིག་བཏང་རྒྱུ་རེད་ཤག་ཁ་ཤས་ནི་ཧ་མ་གོ་ནས་བཏང་རྒྱུ་དེ་འདྲ་རེད་ཤག་ད་ང་ཚོས་ང་དེ་དུས་ནི་དེ་ཅིག་ཤག་ང་གིས་འགྲོ་ཡ་གི་འདོད་པ་རོགས་བྱེད་ཟེར་རེད། ཡིན་ན་ཕ་མས་ཀྱིས་བཀག་འགོག་བྱེད་ཤག་བཏང་གི་མེད་ལབ་ཤག་དེའི་ནང་ནས་ངའི་པ་ཕ་གི་ཅོ་ཅོ་དེ་ལྡིང་དཔོན་འདྲ་བོ་ཞིག་རེད། ཁོ་རང་ཧ་གོ་ཡོད། སྤུ་གུ་བཏང་ཡོད་མ་རེད། སྤུ་གུ་འགྲོ་ཡིན་ཟེར་ན་བཏང་ཡོད་མ་རེད། ཡིན་ན་ང་རང་ཚོ་ནང་ཁུལ་སྐད་ཆ་རེད་ད་ཟེར། སྤུ་གུ་གཉིས་ཕྱིན་སོང་། དེ་དུས་རྒྱ་མི་གི་རྟ་ལ་བཀོན་ནས་ཞེ་པོ་རྫིག་མདོག་ཁ་པོ་ཞེ་པོ་ཅིག་ཕྱིན་སོང་། ཞེ་པོ་ཞེ་པོ་ནས་བྱེད་དུས་ཙམ་པ་ནི་ལོ་རེ་དེ་རྒྱ་མི་མང་དུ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 ་བྱས། ཨ་ནི་རྒྱ་མི་གི་ཅིག་ག་རེ་ད་ཁོ་ཚོ་གི་གྲངས་སི་ཟེར་གི་འདུག་བ། ཏིག་ལྟད་མོ་བསྟན་ཡ་དང་། ང་ཚོ་སྤུ་གུ་ག་རེ་ནི་ཁོ་ཚོའི་ལྟད་མོ་ལྟ་བ་སོང་ནས། བྱི་རིལ་སྤྲད་ཀྱི་རེད། ཐ་མག་འཐུང་གི་ལ་ཐ་མག་སྤྲད་ཀྱི་རེད། བོད་ནས་རེད་ཐ་མག་རྒྱ་མིས་སྤྲད་ནས་སྦྱངས་སོང་། ད་དེ་དུས་ཁོ་རང་ན་ཁྲོ་བ་དང་པོ་ད། དེ་དུས་ནས་ད་བསམ་ད་འདུག་བཏང་དུས་ཙམ་པ་ད་བསམ་བློ་མ་འཁོར་ལ་རོ་དེ་ཡ་ཕ་མས་ལྐོག་ལ་ཡིན་ནི་བས་ནས་གཏོང་གི་རེད། ད་ང་ཚོ་གི་ཁ་ཤས་ཨ་དེ་འདྲས་བྱས་ནས་ཐ་མ་ཨ་ནི་ང་ཚོའི་པ་ཕ་ཏོག་ཙམ་ཚོང་འདྲ་བོ་རྒྱག་ཡོད་རེད། ནི་ཅིག་མི་དེ་ཚོང་པ་དང་ཏོག་ཙམ་ངོ་ཤེས་དེ་ཚོ་རྒྱ་མི་གི་དུ་ཅིག་ཉེན་ཁ་ཚ་བོ་ཅིག་འདུག་ཨ། ང་ཚོ་པ་ཕ་ཅོ་ཅོ་ལ་ད་ཟླ་བ་རྫོང་དགའ་ཟེར་ཟེར་ལ་ཟླ་བ་6་ཡིན་ན་ལྔ་ཡིན་ན་འདྲ་བཙོན་ཁང་ཚོ་ཐ་མ་ཚོ་བཏང་སོང་ཁོ་ཚོ་མི་ལྔ་ཞིག་དེ་ནས་ནི་ང་ཚོ་ད་ལྟ་དགོན་པ་ཞིག་ཡོད་རེད། དེའི་ནང་ལ་བཀའ་འགྱུར་བསྟན་འགྱུར་དེ་འདྲ་རེད་བ། ད་མ་ཐང་ལ་བཏོན་ནས་རྒྱ་མིས་མེ་སྲེག་བཏང་ཚུགས་སོང་། འོ་དེ་ནས་མི་གང་ག་ཤེས་ནས་ཅིག་ཅིག་ཡིན་ནས་ཕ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 ་ནི་མང་མང་དེ་ང་ཚོ་པ་ཕ་སྔོན་ནས་ཆོས་ཐོག་བརྒྱབ་ཚར་ཤག་ང་ཚོ་མགོ་ཚོས་མ་སོང་། ག་བ་དེ་ཨ་མ་ར་པ་ཕ་ག་བ་ཕྱིན་པ་ཕ། ད་ད་ལྟ་ང་ཚོ་ནེ་པཱལ་ལ་ག་ཚོད་ཁྱེད་རང་གི་ལས་བལ་ཡུལ་ལ་ཡམ་བུ་ལ་དེ་ཕྱིན་སོང་ལ། ད་དེ་འདྲ་དེ་འདྲ་བྱས་ཏེ་ཐ་མ་ནི་བལ་ཡུལ་ས་མཚམས་ལ་འབྱོར་སོང་། ལགས་སོ། དེ་ལ་ཨ་རི་ལ་སླེབས་ཟིན་པ་ལ་རྡོ་རྗེ་རྒྱལ་ལགས་བལ་ཡུལ་ནས་རེད་རྒྱ་གར། ང་ནི་འདི་ཨ་རི་སླེབས་དུས་ཙམ་པ་དེའི་སྔོན་ནས་རེད། ང་དེ་རེད་ག་ས། ཀ་ལོན་སྦུག་ལ་སློབ་གྲྭ་ལོ་2་བསྡད། དེ་ནས་དམག་མི་ལ་ལོ་ཁ་ཤས་བསྡད། དེ་ནས་ཨ་ནི་གཞིས་ཆགས་ལ་བསྡད། ཕ་མ་དེ་ཚོ་དེ་གཞིས་ཆགས་གཉིས་ཀ་གཞིས་ཆགས་ལ་རུ་གྲོངས། ལགས་སོ། གཞིས་ཆགས་པ། མན་སྤར་གཞིས་ཆགས། ལགས་སོ། མན་སྤར། འདི་ནང་ང་ཚོ་བུ་ལྔ་ཡོད་ནང་ནས་བུ་མོ་གཉིས་དང་བུ་གསུམ་ཡོད་རེད། རྒན་ཤོས་ང་རེད། ལགས་སོ་ལགས་སོ། འདི་ལྟ་འོས་ཤོག་འདི་རྒན་ཤོས་འདི་དེ་འདྲ་སོང་པ་ཚོར་བ་ག་འདྲ་རེད། འདི་རྒན་ཤོས་སྐབས་ལ་དེ་འདྲས་ཅིག་ད་ཐོ་རྒྱག་པ་དེ་འདྲས་སླེབས་རེད། དེ་ད་རག་གི་ཡོད་དང་མེད་ཀྱི་སྣང་བ་ཞིག་མེད། རེད། ཡིན་ནའང་སྒོར་མོ་10་10་ད་ལྟ་སེ་ཊལ་ཡོད་རེད། ཁོང་བཀྲ་ཤིས་རྣམ་རྒྱལ་ད་སྤྱི་འཐུས་ལངས་སོང་ཨ། ཁོང་ དོན་གཅོད་རེད། འོ་ཁོང་སྐབས་ལ་ནི་ཁོང་རྒྱན་ཤོག་སྒོར་མོ་10་10་10་10་སྤྲད་ཡོད་ན་ཕམ་ཤོག་དེ་རྒྱན་ཤོག་བརྒྱངས། བརྒྱངས་ནས་གཞུག་མ་ང་ལོ་ཚད་རྒས་ཀྱི་འདུག་ཨ། མ་དེབ་ནང་ལ། ཁྱེད་རང་18་ཡར་ད་ལྟ་45་མ་གཏོགས་འདི་བར་དུ་ཕམ་ཤོག་བརྒྱངས་རེད་བ། ཁྱེད་རང་ལོ་ཚད་རྒས་ཚར་ཤག་སོང་། ཨ་ནི་ཁྱེད་རང་འདོད་པ་རེད། བརྒྱངས་སོང་། བརྒྱངས་ནས་བརྒྱངས་དུས་ཙམ་པ་ང་དམག་མི་སྡོད་དུས་ཙམ་པ་RC་ཡོད་མ་རེད་བ། RC་ནི་དམག་མི་ནས་ཐོན་ནས་74་75་དེ་བར་ལ་དམག་མི་ནས་ཐོན། ཐོན་ནས་ནི་པཱས་པོར་ལ་ཕྱིན་ནས་RC་བཟོ་རོགས་བྱས། ཨ་ནི་ཁོ་ཚོས་མིང་འགྲིག་གི་འདུག་ཕ་མིང་འགྲིག་གི་འདུག་ཨ་ནི་གཞན་པ་ལོ་ཚད་ག་འདྲས་ག་འདྲས་ཡིན་ན་ཁྱོན་ནས་འགྲིག་མ་སོང་། གཞུག་ནས་མི་ཁོ་ཚོས་ང་དེ་RC་ནང་ལ་ལོ་ཆུང་བ་ཐེབས་འདུག་ཨ། སྤྱི་ལོ་1953་ལ་སྐྱེས་རྒྱུ་བཟོས་བཞག་འདུག་ང་སྤྱི་ལོ་1945་ལ་སྐྱེས་རྒྱུ། ཨ་ནི་ད་གཞོན་ནུ་གི་དེ་ཡོད་རེད། འོ་དེ་ནང་ལ་ང་ཡང་ལོ་ཕྱེད་ཐེབས་འདུག་ཨ། ཨོ་རྒྱན་ནི་དགོངས་བཀྲ་ཤིས་རྣམ་རྒྱལ་ད་ཁྱོད་རང་RC་བཏོན་ཟེར། RC་བཏོན། ད་ཁྱོད་རང་RC་བཏོན་ཀྱང་ཟེར། RC་བཏོན་ཀྱང་། དེ་དེ་འདྲ་བྱས་ན། དེ་ནི་གཞུག་མ་ནི་མིང་ཐོན་ཤག་ཟེར་དུས་ཙམ་པ། ཁྱེད་ཚ་ད་ང་ད་བུ་ག་འདྲས་བྱས་ནས་ནི་བསམ་བློ་དེ་ལ་འཁོར་ཟེར་བ། ང་ལ་ཅིག་ཤེས་ཚད་ཡིན་ན་གང་ཅིའི་ཐད་ནས་ག་གེ་ཅིག་ནུས་སུ་མེད། ད་ཡིན་ན་དཀོན་མཆོག་གི་དྲིན་ལས་ངོ་ནས། ད་ང་རང་ད་ག་གེ་ཅིག་སློབ་སྦྱོང་དང་གང་ཅིའི་ཐོག་ནས་འཇོན་གི་མ་རེད་དེ། ན་སྤུ་གུ་མ་འོངས་པ་སྤུ་གུ་དེ་ཚོ་ད་དམིགས་ཡུལ་འདྲ་བོ་ཅིག་དེའི་བསམ་བློ་འདྲ་བོ་ཅིག་འཁོར་སོང་། ཨ་ནི་ཅིག་མི་ཚོས་ཐོན་ཤག་ཟེར་དུས་ཡང་ཁ་ཤས་ནི་ཐོན་ཐོན་ད་ཟེར་ང་རང་ང་རང་ཡང་ལབ་མ་ཤེས་ཟེར། ནང་མི་སྤུ་གུ་ཨ་མ་ཨ་མ་ཡི་ཁྱད་མཚར་རུ་བསམ་བསྡད་ཤག་གཞུག་གཞུག་ནས་ནི་གཟའ་ཟླ་བ་ཅིག་ལ་ང་ཚོ་རྟག་པར་ཁྲོམ་སྟོན་དགོས་པ་རེད། སབ་ཇི་གཏོང་ནས་ཨོ་དེ་དེ་ཅི་ལང་ག་རེད། ད་རྒྱ་བ་ཡོད་རེད། དེ་ཡོད་ཁྱེད་རང་ཁོང་སྐད་བཏང་རེད། བཀྲ་ཤིས་རྣམ་རྒྱལ་རེད་ཅི། ཁྱེད་རང་མིང་ཐོན་ཤག་ཟེར། ལྟོས་ཟེར་ཞུ་བ། ཨ་ནི་ཤུགས་ལས་ད་མི་ཚོ་ནི་ཅིག་དངངས་སྐྲག་ཞེ་པོ་ཅིག་འདུག་ཨ་ནི་ཅིག་ག་ཚད་སྐོར་ཐོག་ལ་ནི་མ་ཚུད་པ་ཡིན་ན་ཅིག་དཀའ་ངལ་འདྲ་བོ་ཞིག་འཕྲད་སོང་ན་ནི་འགྲོ་སོང་དང་གང་ག་འཕྲོ་བརླག་རང་ཡིན་ཏེ། ཁ་ཤས་ཡིན་འདྲ་བྱས་ནས་ཕྱི་རྟིང་རྒྱག་མཁན་བྱུང་ཡོད་རེད། གཉིས་བྱུང་སོང་། དེ་འདྲ་ད་རེད་མ་རེད། ཨ་ནི་ད་ང་རང་ག་རེ་ཡིན་ནའི་དཀོན་མཆོག་ནང་རེད་ཟེར་ནས་ཡ་ཡུལ་དང་ནི་ཐར། ལགས་སོ། ད་ལྟ་དུས་ག་ཚོད་ཞེ་པོ་བྱུང་རེད་བ། རེད་རེད། མ་ནི་ཅིག་ག་རེ་ཟེར་དགོས་རེད། རྒྱ་གར་ལ་བསྡད་པ་ནི་ངའི་བུ་ད་བུ་ལྔ་ཡོད་རེད་བ། ང་བུ་མོ་གསུམ་དང་བུ་གཉིས་ཡོད་རེད། ཁོ་ཚོའི་ཐོག་ན་རྒྱ་གར་བསྡད་པ་ནི་དགེ་རྒན་དང་བུ་དམག་མི་དང་དེ་འདྲས་རེད་མ་གཏོགས་ཅིག་གི་ཁུངས་འཁྱོལ་ཡོད་མ་རེད་བ། ད་ད་ལྟ་འདི་ན་ག་རེ་བྱེད་ན་ཅིག་བསམ་བློ་ཡག་པོ་བཏང་ན། དངོས་གནས་གཙོ་བོ་གོང་དུ་གོང་ས་མཆོག་ཁོང་གི་ཐུགས་རྗེ་བཀའ་དྲིན། བཙན་བྱོལ་སྒྲིག་འཛུགས་ཀྱི་ཐུགས་རྗེ་བཀའ་དྲིན། ཨ་ནི་དེ་གཞིར་བཟུང་གི་སོ་སོའི་ཅིག་རྒྱལ་སྤྱིའི་མ་དངུལ་ཡིན་ན་ཁོ་རང་ལོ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 ་ཁོ་རང་སོ་སོའི་སྤུ་གུ་ཕན་ཆད་ནས་ཏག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 ་གྲུབ་ནས་ཆ་རྐྱེན་དེ་འདྲའི་སོ་སོའི་གྲུབ་པ་གཞིར་བཟུང་གི་དཀོན་མཆོག་གིས་ཨ་ནི་ལམ་ཁ་འདྲ་བོ་དེ་འདྲ་ཞིག་བསྟན་བཞག་ཟེར་ནས་ཚོར་བ་དེ་ཅིག་སེམས་ནང་ལ་དགའ་ཚོར་དང་ནི་གུས་ཞབས་འདྲ་བོ་ཞིག་སླེབས་སོང་། དེ་ནས་རྡོ་རྗེ་སྐྱིད་པོ་དང་དེ་དུས་སྐབས་ལ་ཨིན་ཇི་ཏིས་ག་འདྲས་ཡིན་ན། ཨིན་ཇི་གང་ཡོང་སློབ་གྲྭ་ལ། ད་འདི་གའི་དངངས་སྐྲག་འདྲ་ཅིག་སློབ་གྲྭ་ལ་ལོ་གཉིས་ལས་བསྡད་ཡོད་མ་རེད། དེ་ནི་ཡོད་མ་རེད། ད་ལྟ་ནིའུ་ཡོག་ལ་སྡོད་དང་འཇམ་དབྱངས་ནོར་བུ་འདུག་བ། འཇམ་དབྱངས་ནོར་བུ་ཧ་གོ་བ། ག་རེ་རྒྱལ་ཡོངས་མང་གཙོ་ཚོགས་པ་གི་ནང་ནས་འདུག་བ། ཁོ་རང་ད་སློབ་སྟོན་པ་ངོ་མ་ཅིག་རེད་བ། ཁོ་རང་གི་པ་ཕ་དེ་དེ་རེད། ཀ་ལོན་སྦུག་དང་རྡོ་རྗེ་གླིང་གི་པི་རིན་སི་པལ་རེད། ཧེ་ཌི་མ་སི་ཊར་ཟེར་བ། ཨོ་དེ་དུས་དཀའ་ངལ་ལ་ལྟ་བྱུང་ན་ད་བཤད་ཚོད་ཡོད་མ་རེད་རེད་བ། དེ་ཚོའི་ཡིད་ཤི་རེད་བ། ཨ་ནི་སོ་སོ་ད་ཨ་རི་ལ་ཅིག་ཡོང་དུས་ཙམ་པ་ད་ནི་ཁྱེད་ཤེས་ཁྱེད་ལག་ཆ་དང་གང་ཅིའི་ཐད་ནས་གས་འཇོན་ཟེར་ཡོད་མ་རེད། ད་ངས་ག་རེ་བསམ་སོང་། དོ་ཚིགས་འདྲ་བོ་བལྟས་ཚེ་ཤེས་ཀྱི་ཡོད་རེད་བ། ད་སྦྱང་ཡ་ནང་ལ་ངས་དོ་ཚིགས་ཤེས་ཀྱི་ཡོད་ཟེར་ཀྱང་། དོ་ཚིགས་ལ་དེ་ དོ་བརྩིགས་པ་དེ་ཡ། ཨ་ལས་དོ་ཚིགས་ཡོང་། ཁང་པ་རེད་ད་དོ་ཚིགས་བལྟས། དེ་འདྲའི་འདྲ་བོ་བལྟས་ཚེ་གཞིས་ཆགས་དེ་ལོ་ཁ་ཤས་ཤིག་ག་རེ་ལོ་བརྒྱད་དགུ་ཡིན་རྒྱུ་རེད། གཞིས་ཆགས་ནང་ལ་འདྲེ་འདུག་དོ་ཚིགས་རེད། དེ་འདྲའི་འདྲ་ཀྱང་ཨ་རི་སླེབས་སོང་ན་ད་གང་ལྟར་ཡག་ཉེས་ག་རེ་ཡིན་ན་བྱེད་དགོས་བསམ་པ་མ་གཏོགས་ངས་འཇོན་ཨ་ཡོང་བསམ་ན་སེམས་པ་ལ་འཁོར་མ་སོང་རེད་བ། སློབ་སྦྱོང་ད་ནི་ངས་འཇུག་མ་རེད་བ། ད་སོ་སོའི་ཤུགས་ཀྱི་ཐོག་ནས་ག་རེ་འཇོན་འཇོན་ཐ་ན་ད་ཅིག་འདུག་བ་ལ་བྱེད་ཅིག་འོ་ར་གསང་སྤྱོད་ཡིན་ན་འདི་འདྲ་བྱས་ཡིན་ན་ཅིག་འོ་བསམ་ཟེར་བ། ཨ་ཟེར་ན་སོ་སོ་ད་སྤུ་གུ་རི་ཕམ་ནང་མི་ནི་ཡོང་ཡ་ཡོད་མ་རེད་བ། ད་ཁོ་ཚོའི་གི་ཆེད་དུ་ལ་ནི་ངས་དཀའ་ལས་རྒྱག་དགོས་བསམ་མ་འདུག་ད་ཨིན་ཇི་དེ་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་ད་yes no ཟེར་ཟེར་མ་འདུག་མགོ་ཚོས་ཡོད་མ་རེད་བ། ཁོམ་ཤོད་རྒྱག་ཡ་ན་ཅིག་ཧ་གོ་མ་རེད། སོ་སོའི་མིང་དེ་སེང་ཨིན་ཇི་ཐོག་ལ་ཡག་པོ་བྲིས་ཟིན་མགྱོགས་པོ་བྲིས་ཡོད་མ་རེད། ཁྱུག་གི་ཡོད་མ་རེད། ད་ལྟ་ཤེས་ནས་དེ་ཡི་གེ་ཆེན་པོ་དེ་བྲིས་དགོས་རེད་བ། དེ་འདྲ་མ་ནི་ཤེས་ཡོད་མ་རེད། སྐད་ཡིག་དེ་ཁག་པོ། དེ་ད་དེ་ཨ་རི་ལ་འབྱོར་དུས་སྐབས་ལ་ད་གནམ་ཐང་འདུག་བབས་ནས་དེ་རེད་ད། ཨ་ནི་ད་ད་ལ་འདུག་རྡོ་རྗེ་རྒྱལ་པོ་མི་ནི་སོ་ར་ལ་མ་རེད་བ། མ་རེད། ང་དང་པོ་མེ་ས་ཆུ་སེ་རེད། མེ་ས་ཆུ་སེ་རེད། དེ་དུས་ དང་པོ་ད་ཐོག་ཐོན་ནས་ད་ག་ས་ཨམ་ཆི་བརྟག་དཔྱད་བྱས་དང་ཨ་ནི་གཞུང་ཚབ་ལ་ཅིག་ཨོ་ན་ཁྱེད་གང་ག་དོན་དག་འདྲི་ཡོད་རེད་བ། ད་ང་དེ་དུས་ཐ་མག་འཐེན་དགོས་རེད། ཆང་རག་འཐུང་དགོས་རེད། དམག་མི་དེ་དུས་ད་མི་གཅིག་དགུ་བཅུ་གང་ག་སྤྱོད་པ་གང་ཚང་མ་བྱེད་ཚར། དངོས་གནས་ཕལ་ཆེར་བྱེད་མེད་པ་མེད་རྒྱུ་རེད་བ། ཞིག་དངོས་གནས་བྱེད་ཡོད་བ། ད་གཞོན་གཞོན་གང་ལ་དེ་ཅིག་ཆོས་སྡིག་པ་རེད་བ། ཏིག་ཏིག་ཏིག་ཤེས་ཀྱི་ཡོད་རེད། དེ་ཡིན་ན་ཞེ་དྲག་གཏིང་རིང་པོ་ཤེས་ཀྱི་ཡོད་མ་རེད་བ། དམག་མི་དེ་དེ་རྣམ་པ་ཅིག་ད་ག་རེ་ཤ་ཡིན་ག་རེ་ཤ་མེད་ཚང་མ་ཟ་ཚར་རེད། ཚང་མ་རི་བོང་ཤ་པ་ཚོས་ཟ་ཚར་རེད་བ། ད་ག་ས་ན་རི་ལ་འགྲོ་དགོས་རེད་བ། རེད། དེ་དུས་ཁ་ལག་ཁ་བོ་ཚང་མ་རྩྭ་ཕ་ཚོས་ཟ་རེད་ག་ས་གྲོད་ཁོག་བཏང་རེད་བ། དམག་མི་དེ་དེ་ཨ་ནི་ད་ར་ཆ་མ་དེ་ནི་ཁོ་ཚོས་དམག་མི་ད་དུག་ལོག་ཡིན་ན་འདྲ། ད་ཅིག་དེ་དུས་ཅིག་གཟུགས་པོ་ལ་ཅིག་ཤུགས་དང་གང་ཅིའི་ཐད་ནས་ཡོད་རེད་བ། ལོ་དེ་དུས་24་25་རེད་འགྲོ་གི་རེད། དར་མ་ད། ད་དེ་དུས་ག་རེ་ཡིན་ན་ཅ་ལག་ག་རེ་ཡིན་ན་འདི་བཀྱག་ཟེར་ཏེ་བཀྱག་ཐུབ་ཀྱི་རེད་བསམ། ཧོ་ག་རེ་བྱེད་ཡོང་བསམ་དྲན་གྱི་མེད་རེད་བ། ཨ་ནི་ཟ་ཡ་ཡིན་ན་ད་ག་རེད། ད་ག་རེད། ཨ་མ་ལ་བག་ལེབ་དེ་འདྲའི་དེ་ག་དེ་ག་ཟེར་བཟོ་རེད། དེ་ནི་ཟ་ཡ་ཅིག་ཡོད་མ་རེད། ད་མི་དེ་ག་རེ་ལེན་དེ་ནི་ཟ་གི་རེད་བ། དོ་ལེན་ཟ་གིན་ཟ་གིན་ཡང་ཟ་ད་ར་ཡང་དུ་དེ་ནས་ཟས་ཚར་ནས་ཟ་གིན་ཟ་གིན་ཟ་གིན་ད་དུང་སྐོར་ར་རྒྱག་རོ་རོ་ཡང་བག་ལེབ་30་ཙམ་ཟ་མྱོང་། དེ་གཅིག་པོ་མ་རེད་བ། ཨ་ནི་ཟ་འདྲ་མི་འདྲ་ཡོད་ར་ཅིག་ངོ་ཚ་ཕ་མ་འཛའ་ལ། འགྲོ་དགོས་བྱུང་ན་ད་ག་ར། ངས་སྔོན་ལ་དོན་དགོས་བསམ་མ་གཏོགས་གཞུག་གུ་བསྡད་དགོས་བསམ་ཆུ་ལས་ཀ་རེད་བསམ་དྲན་མ་མྱོང་རེད་བ། ནས་ཕྱིས་ད་དེ་རེད། ཧ་གོ་གིན་ཁ་ཤས་ཅིག་མི་འདུག་ང་རང་ད་ག་བཤད་དེ་ནི་ད་ཁྱེད་ཚོ་རོགས་ཅིག་ད་འདུག་རེད་བ། ད་ལྟ་བསྡད་ཡོད་རེད། སྤེན་པ་ཀུ་ར་འདུག་བ། སྤེན་པ་ཀུ་ར། ད་ཁོ་མཐོང་མྱོང་། ད་མིང་འདི་གོ་མྱོང་ཨ། སྤེན་པ་ཀུ་ར་ཁོ་རང་གི་ཨ་ཅག་གི་ཁྱོ་ག་བློ་བཟང་ཟེར་མཁན་ཅིག་རེད། ཁོ་ང་ཚོ་ཀམ་པ་ནི་གཅིག་པ་གཅིག་རྐྱང་རེད། ཁོ་དེ་དུས་ཁོ་རང་སྐར་མ་གཅིག་ཡོད་རེད། པི་ལ་རང་ད་ཀམ་པ་ནི་ནང་ལ་བཞི་ཡོད་རེད་བ། བཅུ་ཤོག་བཞི། བཞི་ནང་ནས་ཁོ་རང་དང་པོ་བཅུ་ཤོག་དང་པོ་གི་སྐར་མ་འདྲ་རེད། ཁོ་ཧ་གོ་རེད་ད། ངའི་སྤྱོད་པ་ཚང་མ། ངས་ཧ་གོ་རེད་ད། ངས་ཅིག་གི་སྤྱོད་ར། ངའི་ཆེད་དུ་ལ། ད་བརྒྱ་ཤོག་རེ་རེ་མི་130་ད་ལྟ་ཡོད་རེད། ངའི་ཆེད་དུ་ལ་མི་མང་ལ་ཉེས་པ་མང་པོ་རག་ཡོད་རེད་ད། ཨ་ནི། ངས་སྤྱོད་པ་ངན་པ་བྱས་རེད་བ། ཡིན་ནའི་ཡང་སྤྱོད་པ་རྦད་དེ་ཁྲིམས་འགལ་སྡུག་ཅག་ཞེ་པོ་དེ་མ་རེད་ད། ད་དམག་མི་ནང་ལ་ཁྲིམས་དམ་པོ་རེད་བ། གྲྭ་པ་དང་དམག་མི་ཁྲིམས་འདི་ད་དམ་ཤོས་འདྲ་བོ་ཞིག་ངས་བསམ་གྱི་འདུག་རེད་བ། ད་དེ་རིང་ས་ཆ་འདི་ནས་འགྲོ་ཆོག་དོན་ནས་འགྲོ་ཆོག་གི་མེད་ས་མཚམས་ཡོད་རེད་བ། འདི་ནས་དོན་ནས་གང་བྱུང་འགྲོ་དེར་ངས་བྱས་ཤར། ད་འདི་འདྲ་ཅིག་དམག་མི་ནང་ལ་ཅིག་གཞུང་གི་ ཤ་ཡིན་རྒྱུ་ག་རེ་ཡིན་ན་ཚང་མ་ཡོད་རེད། ད་དུང་བྲེས་བཞག་ནས་རི་དྭགས་རྒྱག་གི་བཏང་གི་ཡོད་རེད། ན་ཡ། དེའི་ནང་ནས་ང་ཨའུ་ཙི་མགྱོགས་པོ་ཡོད་རེད་བ། ཡིན་གཅིག་མིན་ང་ཁྲིད་རོགས་རེད་ད། ད་ག་རེ་ཟེར་ངས་མི་འདའ་ཚ་བོ་ཡོད་མ་རེད། ཡིན་ན་ང་དམག་མི་མཐའ་སྐོར་ནས་ན་ཡ་སྐོར་མཐའ་སྐོར་བཅུག་རེད་ད་ང་། ཁོ་ཚོ་ཚ་བོ་དེ་མི་འདའ་ཚ་བོ་མི་འདའ་དེ་འདྲ་གི་རེད། དེ་འདྲ། ནི། ད་དེ་ནས་མེ་སེ་ཆུ་སེ་ཊི་སླེབས་པའི་སྐབས་ལ་ནི། ནི་ང་རང་ལ་ཉེས་རྡུང་ལ་མང་པོ་རག་མྱོང་། རྒྱལ་བ་པགས་པ་གྱོན་མྱོང་རེད་བ། རེད། ང་དངོས་གནས་རྟ་ལ་ད་རྒྱ་ཤོག་གི་ཆུ་དེ་རྟ་ལ་དབོར་གི་ཡོད་རེད་དེ། ངེད་ཀྱི་སྤྱོད་པ་ངན་པ་བྱས་ནས་ང་ཚོ་ཕྲུ་གུ་གསུམ་རེད། གཅིག་ད་ཁོ་བལྟས་ཟེར་ཡང་ཁོ་རང་བལྟས་ཟེར་ག་རེ་བྱས་ན་ཡང་ཁོ་ཆ་ཡང་འགྲོ་གི་ར་སོང་། ང་ཚོ་གཉིས་ལ་བདུན་ཕྲག་གཅིག་ཆུ་རྒྱབ་པ་ལ་དབོར་འདུག་དམག་མི་གི་དེ་གམ་བླུགས་ས་དེ་ཡིན་ན་ཆུ་དེ་རྒྱལ་བ་པགས་པ་ཞིག་ཡིན། ད་དུང་དྲག་ཏུ་འགྲོ་མི་འདུག་ད་ཅིག་ངོ་ཚ་པ་ར་བརླག་ནས་སྡུག་སྡུག་སྡུག་ནས་དེ་ཞུགས་ནས་ང་ཚོས་རྒྱ་ལུ་ཟིན་གྱི་ཡོད་རེད། དེ་ནི་མ་ལྷ་ས་རེད། ལྷ་ས་རྡོབ་རྡོབ་རེད། མཛུ་གུ་མཐེ་ཆུང་མ་དེ་ཚོ་ངས་འདི་མཛུ་གུ་ལ་སྦོམ་པོ་བཟོས། སྐེ་ལ་སྦོམ་སྦོམ་སྦོམ་བཟོས། སྐར་མ་གཅིག་ལ་ནི་ཡོད་མ་རེད། རྒྱ་གར་དཔོན་པོ་སྐམ་དམ་སྲི་རྒྱག་གི་འདུག་ཁོང་ལ་ཞེད་དེ། ཁོང་གི་འདྲ་གི་རེད་ཞུ་མ། མི་ཁྱོད་ལ་རྩོད་ནི་ཐོས་གི་མ་རེད། སྐམ་པོ་བཅག་ནི་བཅག་མི་ཐུབ། རློན་པ་བཀུག་ནི་བཀུག་མ་ཐུབ། ད་ཁྱོད་རང་ག་རེ་བྱེད་ཀྱི་ནི་བྱེད། ཟེར་ནས་འདི་ལབ་མྱོང་རེད་བ། ཞུ་ནས་བསམ་བློ་ཡག་པོ་བཏང་ནས་ཚུར་ཡག་པོ་འདི་བྱེད་དུས་ད་དུང་ང་འདྲ་སྤྱོད་པ་བྱས་ན་ག་བ་མ་རེད། ཞུ་ནས་ནི། ད་ཡང་ཁུག་རེད། ཡག་པོ་བྱེད་མྱོང་རེད་བ། ཚུར་ཉེས་རྡུང་བཏང་དུས་ནང་ལ་བཅུག་ནས་སྒོ་བརྒྱབ་ནས་གཏོང་མྱོང་རྒྱག་པ། ཁོ་རང་རྒྱག་པ་རེད་བ། འུ་ཅག་ཞེ་དྲག་རྒྱག་རྒྱག་པ། ཚུར་འཕྲོག་ཉལ་ཁྲི་བ་ལ་འཛུལ་ཏེ་ཉལ་ཁྲིར་འཛུལ་ནས་ཡང་རྒྱག་པ་མང་པོ་འདུག་བ། ཁོ་རང་ང་ལ་རྒྱག་པ་འདུག་སུ་འོང་རེད། ཉལ་ཁྲི་བ་ནས་རྒྱག་པ་ཚུར་འཐེན། ག་རོར་ཁོ་རང་དཀའ་ལས་ཁག་ཧོ་ཟེར་ཉལ་ཁྲི་ཞིག་ཡོང་དང་དོག་བལྟས་སོང་། སྒོ་དེ་ཕྱེ་ནས་གཅིག་བྲོས་ཕྱིན་ཡིན། དེ་འདྲའི་གནས་ཚུལ་དེ་འདྲའི་ཆགས་མྱོང་རེད་བ། དམག་མི་ག་ལ། དེ་ད་སྐད་ཆ་མང་པོ་འདྲ་བོ་ཆགས་རེད་ད། འདི་བྱས་ནས་ནི་དམག་མི་ལ་ནི་གུང་སེང་གི་ཡོང་། གུང་སེང་ཡོང་ནི་ལོག་ཡ་འཆར་གཞི་ཡིན། ལས་ཡ་འཆར་གཞི་མེད། ལོག་དགོས་ས་ནི་ད་དུང་ང་དམག་མི་ནང་འདིར་ས་བཀྲ་བཟོ་གི་རེད། ས་བཀྲ་དེ་འདྲའི་ང་རང་ཚོ་བོད་ཀྱི་ས་ར་ད་ཡག་ས་བཀྲ་ང་རང་འདོད་པ་ཡོད་ཤོས་ཀྱི་དགའ་ལྡན་གྱི་ལྷ་ས་གི་དགའ་ལྡན་གྱི་གཙོ་བོ་ཨ་མ་ད་ས་བཀྲ་འདི་ཚང་མ་བོད་པའི་ཡིན། གཙོ་བོ་སྡེར་སའི་ངོ་མ་དེ་དགའ་ལྡན་གྱི་ས་བཀྲ་ཞོར་དེ་ངས་ད་དུང་རི་ལ་སྦས་བཞག་ཡོད་རེད། ད་ད་དུང་གང་ཞིག་ད་ང་སླེབས་ཡོད་མ་རེད། ད་ཡར་ལོག་དགོས་བསམ། ཨ་ནི་སོ་སོའི་ཅ་ལག་ཡིན་ན་ཡག་པོ་བྱས་ནས་བཞག་ཡོད་རེད་བ། ཡར་ལོག་འདོད་ཀྱི་ཡང་མ་རེད། གུང་སེང་སླེབས་དུས་ཙམ་པ་ད་ལོག་ཡ་ནང་ལ་ལོག་ནས་འགྲོ་ཡ། ངའི་སྤུན་ཀྱག་བུ་མོ་དེ་སིམ་ལ་བ་ལ་ཕྱིན་འདུག་བ། ཀུ་ལི་རྒྱུག་བ། ངའི་བུ་མོ་ལ་རོགས་པ་དེ་ཞིག་ར་ཟེར་བ་ས། འདིར་ད་ཡིན་རྒྱུ་ཁམས་པ་རེད་ཁོང་། ཁོང་ར་ཡིན་ཁོང་གི་ར་དུས་ཙམ་པ་ད་ང་ལོག་འགྲོ་དུས་ཐུག་གི་ཡོད་མ་རེད་བ། དེ་ངས་ཕར་ཚུར་འདི་ཡི་གེ་བཏང་དུས་ཙམ་ཨ་ནི་ང་གར་ས་ད་དེ་ཡང་ཁྲིམས་པ་ཚོ་རང་ག་རྡ་རམ་ས་ནས་གར་ས་པ་ཊན་གོ་ལ་པ་ཊན་གོ་ལ་ཐུག་ཡ་ཐུག་ང་ཀ་ཤི་མིར་བརྒྱུད་ནས་འགྲོ་ཡ་རེད། ལ་དྭགས་ལ། ལ་དྭགས་ནས་རེད། ཨ་ནི་ཁོ་ཚོ་གཉིས་ད་ལ་དེ་ལས་ད་ཁོ་ད་ཁྱོད་ཁྱོད་ནས་མ་འགྲོ་ཟེར། ང་ལ་རོགས་པ་དགོས་འདུག་ཟེར། ད་ཁྱོད་འོ་ར་ཁྱོད་དེ་ནས་ཁྱོད་བསྡད་དགོས་ཟེར། ཁམས་པའི་སྐད་ནས་ཁོང་ཚོ་ར་བ་ར་བ་འོ་ར། ད་ཁྱོད་བསྡད་དགོས་ཟེར་ནས་ཀུ་ཆི་ད་ཁྱོད་མེད་མ་མ་ལ་ཟེར། འོ་ར་ཁྱོད་བསྡད་དགོས་བསྡད་དགོས་ཟེར་ནས། དེ་གཞུག་མ་ཁོ་རང་མིང་ལ་མིང་ཚང་ལ་མིང་ཁོ་རང་རྣམ་རྒྱལ་རེད་དེ་འོ་ར་འོ་ར་ད། འདི་ང་འོ་དེ་འདྲ་བྱས་ནས་ཉིན་ཡོད་མེད་ཅིག་བསྡད་ཤག་དེ་ནས་གཞུག་མ་མ་མི་ན་ཀོང་ཀིན་སླེབས་སོང་། ང་ལྡི་ལི་བསྡད་རེད། ལྡི་ལི་བསྡད་རེད་མ་ད་ཀོང་ཀིན་སླེབས་ཤག་སིམ་ལ་ཕྱིན། སིམ་ལ་སླེབས་དུས་སིམ་ལ་ལ་ཀོང་ཀིན་སླེབས་ཤག་ཡང་ལྡི་ལི་ལ་དེ་དེ་འདྲ་བྱས་ཐར་རོ། ཐ་མ་ད་འདི་ད་སྐད་ཆ་མང་པོ་བཏང་རོགས། ཨ་ནི། དེ་ནས་ཨ་རི། ཨ་རི་ལ་ཡོང་དུས་ཙམ་པ་ད་ང་ཆང་རག་དང་ཐ་མག་དང་གང་ག་འཐུང་གི་ཡོད་རེད། ཨ་ནི་སྐུ་མདུན་མཇལ་ཁ་གནང་སོང་ཨ། ང་ཚོ་ནི་ང་གུ་རུབ་བརྒྱད་པ་རེད། དེ་དུས་པད་མ་སྟག་རྩེ་ཧ་གོ། པད་མ་སྟག་རྩེ་ང་ཚོའི་ ད་མི་ག་ཚོད་ཡོད་ན་ང་ཚོས་ད་དེ་ཤེས་མྱོང་ཧ་ལམ་40ཟེར་ནས་30་40ནས་ཡོད་རེད། དེའི་འགོ་ཁྲིད་ཁོ་རང་རེད། སློབ་སྟོན་པ་རེད། སློབ་སྟོན་བྱེད་མཁན་དེ་ཡང་བུ་མོ་ཞིག་འདུག་ཡིན་ན་རྩ་བའི་ནང་སྲིད་ཀྱི་ཡིན་ས་རེད། ཨ་ནི་པད་མ་བདག་བཙལ་བ་རེད། ཨ་ནི་ནང་སྲིད་སྤེན་པ་ཚེ་རིང་ཧ་གོ་བ། སྤེན་པ་ཚེ་རིང་ཡོད་རེད། ཨ་ནི་ད་ལྟ་དེ་ཁོ་རང་ཡོད་རེད། ཡང་ཨང་ཇུ་ཟེར་མཁན་ཞིག་ཡོད་རེད། རྒན་སྙན་གྲགས་ཀྱི། རྒན་བསོད་ནམས་སྙན་གྲགས། བསོད་ནམས་སྙན་གྲགས་ཀྱི་ཅོ་ཅོ་དེ་ཡོད་རེད། ཡང་བུ་མོ་ཅིག་ཕུར་བུ་སྒྲོལ་མ་ཟེར་མཁན་ཅིག་ཡོད་རེད། དྲན་གསོ་ལ་འོ་ཁོ་ཚོ་ང་ཚོ་མཉམ་དུ་ཡིན། སྐུ་མདུན་ང་ཚོ་མཇལ་ཁ་གནང་དུས་ཙམ་པ་ད་ཨ་རི་འགྲོ་ཡ་དེ་སྐུ་མདུན་བཀའ་སློབ་ཅིག་དེ་ཅིག་གནང་སོང་། ད་ཁྱེད་རང་ཚོ་ཨ་རི་ལ་འགྲོ་དགོས་རེད། ཁྱེད་རང་ཚོ་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་ད་གསུངས་སོང་། ང་སེམས་པ་ལ་ལོ། ཨམ་རང་ད་ང་བོད་མི་ས་ཡ་དྲུག་ནི་སྐུ་ཚབ་ག་རེ་འཇོན་གི་རེད་ཟེར་བཏང་ན་ང་རང་ཤེས་བྱ་ཡོད་འདུག་གས་འདང་གི་མེད། ང་ག་རེ་འཇོན་གི་རེད་བསམ་ན་སེམས་པ་དེ་ལ་བུ་ཚོ་དོག་པོ་རེད། དཀའ་ངལ་འདྲ་བོ་ཞིག་ལྗིད་ཁོག་ཚ་བོ་ཞིག་སྤྲད་སོང་། གཉིས་པ་དེ་ལ་ནི་སྐུ་མདུན་གྱིས་ད་ནི་རྒྱལ་ཁབ་ཚུགས་ཆ་མཐོ་པོ་ཅིག་ལ་ཁྱེད་རང་ཚོ་སླེབས་ཀྱི་ཡོད་རེད། དེ་དུས་སེམས་པ་མ་སྐྱིད་པ་ཡོང་གི་རེད། ཤིང་ཏང་འབེལ་པོ་ཡོད་རེད། མ་འཐུང་ཨ་གསུངས། དེ་ད་ངས་འཇོན་གི་རེད་བསམ་སོང་། དེ་ངས་དམ་བཅའ་ལེན་ཐུབ་ཀྱི་རེད། ངས་འཇོན་པའི་ཅ་ལག་ཅིག་མི་འདུག་ཨ། ནི་གཅིག་དེ་ཟེར། གཉིས་ལ་ཨ་ནི་དོན་ཚན་བཞི་རེད་བ་ཞིག་གསུམ་པ་དེ་ལ་ག་རེ་གསུངས་སོང་། ཨ་ནི་ང་ཚོ་བོད་རྒྱལ་རབས་ལོ་རྒྱུས་ལ་ན་ཚ་འདྲ་མ་འདྲ་ཡོད་མེད་གཟབ་གཟབ་བྱེད་ཨ་བཀའ་གནང་། དེ་ངས་འཇོན་ཡས་ཤིག་རེད་བསམ། འཇོན་ཡས་ཅ་ལག་ཅིག་རེད། ཨ་ནི་བཞི་པ་དེ་ལ་ག་རེ་སྐུ་ཞབས་ཁ་ཤས་ང་ཚོ་ནམ་ཚོད་བཀའ་ནས་འདུག་ཁྱེད་ཚོ་ག་པར་འགྲོ་གི་ཡིན་པ་ཡ། ཨ་རེད་རེད། ད་ཁྱེད་རང་སྐུ་ཞབས་རང་རེད་ཟེར། འོ་དེ་འདྲ་ཞིག་ནི་ད་ཨ་རི་ལ་ཡར་ཡོང་དུས་ཙམ་པ་ཨ་ནི་ཐ་མག་འཐེན་གྱི་ཡོད་རེད། ཆང་རག་འཐུང་གི་ཡོད་རེད། དེ་ཀུན་ནི་དོབ་བདག་འདུག་བ། ཁ་ཡོད་མ་གུ་ཁ་ཟ་ཡོད་འདུག་བ། དེ་ཟ་གི་ཡོད་རེད། ཐ་མག་འཐེན་པའི་མི་ཚད་ཁོ་ཡང་ཟ་བསྡད་ཡོད་རེད། ཆང་རག་འཐུང་གི་ཡོད་རེད། ཆང་རག་བཏུང་བ་ལ་བཏུང་ན་ཆུ་མ་ལོག་རྐྱང་རྐྱང་བཏུང་གི་རེད། ང་ཚོ་སྤེན་པ་ཀུ་རེ་འདི་བློ་བཟང་ལ་ཐ་ན་བཤད་ཡོད་རེད། ཉལ་ཁྲི་འོག་ལ་སྦས་བཞག་ཨ་ནི་ད་ལོ་གསར་འདྲ་བོ་ཅིག་གནང་ག་ནས་གསུམ་བཞི་ཡོད་རེད། མི་ང་ཚོ་མི་བཞི་རེ་གཉིས་ག་ཚོད་ཡོད་མེད་ཧ་གོ་གི་མ་རེད། ད་དུང་གཞན་པ་ད་ནས་ཉོས། དེའི་ནང་ལ་དོབ་བདག་ཡོད་བ། ཐ་མག་གི་ ཊོ་བེ་ཀོ་དེ། ཊོ་བེ་ཀོ་དེ། ཁོ་དོང་ནས་བླུགས། སི་པན་བླུགས། འདི་འདྲ་ཞིག་གཏོང་གི་ཡོད་རེད་ད། དེ་ད་གནམ་ཐང་ནས་ཡར་ཡོང་ནས་དེ་ནི་ངས་ལམ་སང་གད་སྙིགས་ནང་ལ་ཁ་ལག་ཟ་ཡས་དང་ཐ་མག་དང་གང་ག་གི་གནམ་ཐང་ལ་གད་སྙིགས་ནང་ཡོད། དེ་ནས་ངས་ཐ་མག་དང་མང་པོ་མེད་བྱས་ཐུབ་སོང་། ཐུབ་སོང་། དཀའ་ངལ་དེ་འདུག་ཡ། ཁ་ལག་འདི་ཟ་སྙིང་བྲོ་དང་ཐ་མག་མི་གཏོང་བ་དང་རྒྱབ་ལོགས་ལ་དེ། དེ་ནས་དེ་འདྲ་དེ་གཉིད་ལམ་ནང་ལ་དེ་འདྲ་ཟ་བ་དང་ཐ་མག་གཏོང་བ་དྲན་པ་ཁོ། ཆང་རག་དེ་ད་ལོ་གསར་ལ་ད་ཆང་བུ་གཏོང་དགོས་ཤིང་དེ་འདྲའི་བྱས། ད་དེ་ནས་ཨ་རི་དང་པོ་སླེབས་སོང་བ་ནི་ག་འདྲ་འགྲོ་ཞིག་ཚོར་བ་ག་འདྲ་འགྲོ་ཞིག་ ཨ་རི་ལ་ཡར་ཡོང་དུས་དང་པོ་གནམ་ཐང་ལ་རེ་དཀའ་ལས་འདུག་ཨ། ཁོ་མ་སང་གསང་སྤྱོད་ནང་ལ་འཛུལ་སྟངས་དེ་མ་ཤེས་འདུག་ཨ། མི་ལ་རོགས་པ་བྱེད་རོགས་བྱེད་མ་ཤེས། སྒོ་ཕྱེ་འདུག་ཨ། གང་འདུག་ཨ་ཡ། དེ་ཅིག་གང་ཨ་ནི་གནམ་ཐང་ད་ཕྱི་ལོགས་ལ་ཐོན་ནས་ གནམ་གྲུ་ཁོ་རང་ནང་། གནམ་གྲུ་ཁོ་རང་ནང་ལ་དང་གསང་སྤྱོད་ནང་ལ་ཡིན་གྱི་འདུག་ཨ། སྒོ་ཕྱེ་མ་ཤེས་གང་བྱེད་ཀྱི་འདུག་ཨ། ཨ་ནི་ཁ་ལག་ཟ་རང་ལ་ག་ནས་ཧ་གོ་རོགས། ག་རེ་འདི་དགོས་འདི་དགོས་མ་ནི་ལབ་མ་ཤེས་རོགས། ཁོང་ཚོས་གང་སྤྲད་པ་དེ་ཟས་ཡ་རེད། གང་སྤྲད་པ་དེ་བཏུང་ཡ་རེད། ཆང་རག་དེ་བཏུང་མེད་ནི་སྤྲད་ཀྱི་མི་འདུག་ཨ། ཨ་ནི་ད་ནང་གནམ་གྲུ་ཏི་སིན་ལ་སླེབས་རོགས། ད་ཁ་སྐོམ་པ་ནི། ཆུ་ཉོ་ས་འགྲོ་ན་ནི་ཧ་གོ་མ་རེད་བ། མི་ཚོས་བཏུང་གི་འདུག་རེད་བ། ཆུ་བཏུང་ནང་ག་བ་ནས་འགོས་ནས་ཐོན་ཧ་གོ་མ་རེད་བ། ཅིག་བྱེད་ནི་བྱེད་ཀྱི་འདུག་རེད་བ། ད་སོ་སོ་དེ་འགྲོ་བ་ཅན་ག་རེ་བྱེད་ནི་མི་ག་རེ་བྱེད་ཀྱི་འདུག་ཞུ་མ་དེ་ནི་ག་ས་ག་ལ་ཐུག་ནི་འདི་འདྲ་བྱེད་འདི་འདྲ་ཕན་ཆད་བྱེད་ག་ཅི་མིའི་ལུང་པ་ལ་སླེབས་དུས་ཙམ་པ་ང་ཚོ་རྒྱ་གར་ལ་དེ་འདྲའི་མཐུན་རྐྱེན་ཡོད་མ་རེད་བ་ཡ། དེ་འདྲ་རེད། ཨ་ནི། ང་སྦྱིན་བདག་ཅིག་མེ་སི་ཆུ་སེ་ལ་ཡོད་རེད། ཁོ་རང་དང་པོ་ནས་རེད། གནམ་ཐང་ལ་ཡོང་དུས་ཙམ་པ་སྐོར་བྲོ་པོ་འཁྱེར་ནས་ཡོང་གི་ཡིན་ཟེར། ཨ་ནི་རྒྱ་གར་ནས་ཡོད་འབྲེལ་ཡོད་ཡོད་བ། འབྲེལ་ཡོད། འོ་འདི་ཡིན་ནས་ཁུར་ཤོག་ཟེར་ནས་ཡི་གེ་བཏང་བཞག་འདི་ཡི་གེ་འདི་གི་མི་གཞན་པ་ཀློག་ཆོག་ཟེར། འབྲེལ་ཡོད་ཅིག་ད་འཁྱེར་ཡ་མ་བྱུང་། ད་ཁོ་རང་ལ་གདན་ཡིན་འདྲ། དེ་འདྲའི་གཏིང་ཡས་ཅིག་ཡོད་ཡོད། ཨ་ནི་ངན་པ་ད་ར་མ་ར། གནམ་ཐང་ལ་སླེབས་དུས་དེ་དུས་རྒྱུན་དཔོན་ཅིག་ ད་92་གི་སྤྱི་ཟླ་12་པ་གི་ཏ་རིག་5་ལ་བོ་སི་ཊོན་ལ་སླེབས་སོང་། དེ་གནམ་ཐང་བོ་སི་ཊོན་རེད་པ། བོ་སི་ཊོན་ནས་ཡང་མེ་སི་ཅུ་སེ་ཊི་ཆུ་ཚོད་2་ཙམ་ཞིག་མོ་ཊ་ནང་འགྲོ་དགོས་པ། ད་མི་ཚོ་ག་ང་ནི་སྦྱིན་བདག་ལས་ནི་གཅིག་རེད་གཉིས་རེད་ན་ཁོ་གནམ་ཐང་ཁོ་ད་ན་གནམ་གྲང་ག་འདྲ་རླུང་བུ་ཧུ་རི་རི་གངས་ཐུག་ཐུག་རྒྱག་ད་གྲང་ནས་ཀོ་ཀྲབ་ཀྲབ་ཡོང་དུས་གོན་མེད་ཡ། ཁོས་ཀོ་དྲོ་པོ་ཁྱེར་ཡོང་བ་ཁོ་ལ་དངངས་སྐྲག་བྱས། ཁོ་ལས་མི་ངོ་ཤེས་ཀྱི་མ་རེད། པར་ནི་བཏང་མི་འདུག་ཨ། མི་གཟུགས་རིང་པོ་ཅིག་བུ་མོ་ཅིག་ཉག་གི་རེད། ཏོང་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 ། དེ་དེ་ཡིན་ནི་མི་འདུག་ད་དྲན་མ་སོང་། རྩ་ལ་སླེབས་སོང་ཁོ་ངའི་པར་མཐོང་བ་རེད་བ། ཏོང་ཅིག་ལབ་གི་འདུག་ཡ། ཨ་ལ་ད་ཁོ་ཀོ་ཅིག་སྤྲད་སོང་། ཀོ་འདི་ཇིན་ཀོ་ཅིག་རེད། ཇིན་ཀོ་ཅིག་ཇིན་ཀོ་ཅིག་སྤྲད་སོང་། དྲི་མ་ནི་དྲི་མ་དེ་ཁོ་ཚོའི་དྲི་མ་དེ་ཡང་མ་འདྲ་བ་རེད་བ་ཡ། དྲི་མ་ནི། ལམ་སང་དེ་ནས་ང་སེམས་པ་སེམས་ཤུགས་འདྲ་བོ་ཅིག་ཆག་སོང་། ད་ཀོ་དྲོ་པོ་དེ་འདྲ་ག་གནམ་གྲུ་གྲང་མོ་དེ་ལས་ང་རང་ཀོ་དེ་དྲག་འདུག་ཁོ་ཀོ་དེ་ཇིན་ཀོ་དེ་ད་དུང་གྲང་འདུག་བ། གྲང་ས། ཨ་ནི་ཁོ་མོ་ཊ་དང་དེ་ཨ་ནི་ཁོ་ལ་ནི་དེ་ཡོད་ས་ག་ས། བྱ་དེ་ཡོད་ས། རྟ་གཉིས་ཡོད་ས། ཞིང་པ་དེ་ཟུར་ཟུར་ཨ་ནི་ཁྱི་ཡོད་ས། དེ་ནི་ཞོགས་པ་ནི་འདི་ཅིག་དགོས་ས་ག་ས། རྟ་ལ་ནི་རྩྭ་སྤྲད་དགོས་ས་ནི་རྟ་མང་ཡོད་ར། རྟ་མང་དེ་འདྲ་སྟོན་ཡོད་ར། ནི་དགོང་དག་ནི་དེ་བ་ས་ནི་ལག་ཏུ་སྐད་སྒྱུར་ལྟ་སྟངས་དེ་སྤུན་ཀྱག་ཁོང་ཡོད་ར་མོ་ཁྲིད་གི་འདུག་ཨ་ནི་ཁ་ལག་བཟོ་ཤེས་པས་ཟེར་ན་ཁ་ལག་དང་པོ་ནས་ངས་བཟོ་ཤེས་གི་ཟེར་ལབ་མེད་ར་བ། ཤེས་བཟོ་ཤེས་ཡི་ཤེས་མ་ཁོ་ཚོའི་ཁ་ལག་ག་རེ་བཟོ་རེད་བ། ཨ་ནི་བོད་པའི་ཁ་ལག་ལ་གཅིག་དམིགས་བསལ་ང་རྒྱ་གར་སྤུ་གུའི་ཨ་མ་བཟོ་འོང་དང་ང་དམིགས་བསལ་ཡང་འདྲ་མེད་ན་མི་བཟོ་ག་མི་རེད་བ། ཡང་གཉིས་ཀ་རེད། ཨ་ནི་ཁ་ལག་ནི་ཁོ་པའི་བག་ལེབ་སྒོར་ཏོ་དང་འབྲས་སྒོར་ཏོ་དང་འདྲ་མང་པོ་ཅིག་ལབ་གི་འདུག་དེ་ངའི་སྤུན་ཀྱག་བང་ན་ཁ་ལག་བཟོ་ཤེས་ཀྱི་མེད་ལ། ཁོ་རང་ཚོ་ཚུར་གང་སྤྲད་པ་དེ་ཟ་རྒྱུ་རེད་མིན། གཞན་པ་ང་དམིགས་བསལ་འདི་རེད་དེ་ཁོ་ཚོའི་ཁ་ལག་དེ་དེ་བས་ངས་བཟོ་ཤེས་ཀྱི་མ་རེད། ང་རང་བོད་པའི་ཁ་ལག་དེ་ངས་བཟོ་ཤེས་ཡག་པོ་བཟོ་ཤེས་ཀྱི་མེད་ཟེར་ནས་ཨ་ནི་ལབ་རོགས་བྱེད་ཟེར་ནས་ཨ་ནི་ལབ་ཤག་ད་འདི་ཁོ་ཚོ་གཏོང་ནས། ཨ་ནི། ད་ཨེ་འདྲས་འདྲས་བྱས་ནས་མི་ཡིན་ནི་འདི་ནི་དགོང་དག་ཕྱི་པོ་རེད་ནི་ཚོགས་པའི་གི་ཅིག་སྤྱི་མཐུན་ཚོགས་པའི་གི་དོ་ཅིག་རེད་ད། ཅིག་དེ་དུས་འགོ་བྱེད་ཁོ་རང་བོད་པ་དེ་མིང་དེ་ཁོ་རང་མིང་ཐོག་ལ་སེར་པོ་སེར་པོ་ལ་ད་དེང་སང་དུ་མི་པོ་རོ་ཕེ་སར་རེད་དོ་ཁོ། ཁོ་གི་བུ་མོ་གཅིག་འདུག་བུ་གཅིག་འདུག་ཡིན་མེད་དང་ཚོང་ཁང་ཡང་འདུག་དེ་དེ། ཁོང་ཚོ་གྲ་སྒྲིག་རོགས་བྱས་ནས་གང་ལྟར་ཐུག་པ་དང་ཇ་རོགས་སྤྲད་སོང་། དེ་རྗེས་རང་ནང་སྦྱིན་བདག་དེ་མི་ནང་ཆུང་ཆུང་གསར་པ་གསར་རྐྱང་རེད་ཤག་ཡང་སྦྱིན་བདག་དེ་ཤིང་ནགས་ཤིག་གི་ལ་བསྡད་འདུག་བ། ཁང་པ་གསར་པ་གསར་རྐྱང་རེད་ཤག་ཕར་གཡས་གཡོན་ལ་གྲོང་པ་ཟེར་མི་འདུག་ཡ། ཕྱི་ལོགས་སྒེའུ་ཁུང་མར་འདུག་ད་ན་སྤོ་རོ་ཀ་ཀ་ཟེར་བ་མ་འདུག་ཅིག་གྲོང་པ་ཁྱིམ་མཚེས་ཅི་ཡང་མཐོང་བ་མི་འདུག་རོ། ནང་འདི་ལྟ་སྐྱིད་པོ་དེ་ནི་ཏེ་སེམས་པ་དེ་ནས་ཡང་སེམས་པ་ཏེ་དཀའ་ངལ་འདྲ་བོ་ཞིག་འཕྲད་སོང་རོ། ད་ཡིན་ན་གལ་མི་འདུག་བསམ་སོང་། ནང་སྐྱིད་ཐག་ཆོད། ད་ནི་ནི་གར་ས་ཁོ་ཚོས་ཁོ་རང་མི་ངས་བསྡད་ས་དེ་ལ་ནང་དེ་ལ་རུམ་གཅིག་པུ་དེ་ལ་གསང་སྤྱོད་དང་གང་ག་འདུག་བ། ད་གསང་སྤྱོད་ནང་ལ་ང་ཚོ་ག་འདི་འདྲ་བཏང་དགོས་འདི་འདྲ་ཟེར་ལབ་ཀྱིན་ཡོད་མ་རེད་བ། རྒྱ་གར་ལ་ཡིན་གསང་སྤྱོད་གང་ལ་འཛག་ནས་བཏང་དགོས་རེད་བ་ཡ། དེ་ངས་ད་མི་བསྡད་གསང་སྤྱོད་དེ་ཚོ་ནས་གང་འཛག་འཇམ་པོ་རེད་བ་ཡ། ངས་གང་འཛག་ན། རྐང་པ་ཇི་ལྟར་བྱ། ཏ་ས་ར་ལ་ཟེར་བ། ང་རང་མགོ་དེ་ཏ་ཟོ་དེ་ལ་རྐང་པ་བ་ནང་ལ་ཚུད་ཟེར་བ། ཆུ་འཐོར་སོང་། སྦྱིན་བདག་དང་ཏོ་རི་ཏོ་རི་ཟེར་ནས་སྐད་རྒྱག་ག་སོང་། You okay ཟེར་གིན་འདྲ་བོ་ཞིག་ཡོད་སོང་། དེ་okay, I'm okay ཟེར་ལ། ད་ཁོ་རང་ཚོ་ལམ་སང་འདྲེ་ས་ནས་མི་ཕ་ཁོ་རང་ས་ས་ནས་སྐད་རྒྱག་སོང་། ཕྱིན། ཨ་ཅོ་བྱ་ཟེར། ཨ་ཅོ་དེ་གི་དེ་ཚང་མ་ཆིབས་ད་ནས་ཆག་ཅོ་དེ་བཏང་ཡང་བཟོ་ཐུབ་ཡ་མ་རེད་བ། ཆག་ས་རེད་བ། ཆག་ས་རེད། ད་ག་དེ་རྐུབ་བྱ་ས་དེ་ཆག་གང་འདྲས་བྱས་ན་གང་ཞིག་ཁེན་ད་ཤོར། ཡང་གཙང་མ་རེད། ཤོག་པ་དེ་ཏོ་ཅི། You broke དེ་དེ་ལྟར་ནི་ལབ་ཡིན་ཟེར་ན་བྲོ་གི་ཧ་གོ་མེད་ཡ། ནི་ཡུ་ལབ་ཅི་མི་འདང་། ནི་སོ་རི་ལབ་ཡ་ཅིག་མི་འདུག་ཤེས་ངས་འདྲ་མི་འདྲ་ལབ་སོང་། སོ་རི་སོ་རི། ནི་ཁོ་ཨོ་ཀེ་ཨོ་ཀེ་ལབ་གི་འདུག་རེད་བ། འདི་ཉིན་ག་ནི་ཁོ་ངའི་སང་ཡང་གསར་པ་བཟོས་སོང་། ད་ཞོགས་པ་འདི་ཁོ་ཚོས་ཁ་ལག་ནི་ད་འདི་ཆ་གཏོང་ཡིན། ནི་ཁོ་ཚོ་ནི་དེ་ག་རེ་ཅི་ཀྲོ་གི་བ་ནི། ཅི་རི་ཡོ་ཟེར། ཅི་རི་ཡོ། ཞོགས་ཇ་ལ། ཞོགས་ཇ། སི་རི་ཡོ་དེ་སྤྲད་སོང་ཀབ་ཅིག་ནི། ཨ་ནི་ཀབ་ཅིག་འདི་འདྲའི་འདྲ་བོ་ཅིག་ལ་འོ་མ་ཅིག་བླུགས་སོང་། ཨ་ནི་ཀེ་ལ་ཕྱེད་ཀ་ཅིག་སྤྲད་སོང་། ཚ་ལ་མ་ཅིག་སྤྲད་སོང་། ད་ད་རེད། ང་ཚོ་འདི་ཡང་ཞོགས་ཟ་དགོས་རེད་བ་ཡ། དང་པོ་ནས་ད་ཞོགས་འདི་མིན་པ་ད་ཡོད་རྒྱུ་རེད་བསམ་མ་འདི་དྲན་མ་སོང་རེད་བ། ཡོད་རྒྱུ་ཡོད་རྒྱུ་རེད་བསམ་ག་བ་རེད། ཁོ་རང་ཚོ་ཟས་ནས་ཕྱིན་སོང་། ད་ང་འོ་དེ་རེད། བསྡད་རྒྱུ་རེད། ནི་ཁོ་ཚོའི་ཁ་ལག་འདི་བཟོས་འདི་བཟོས་མ་བཟོས་ཟེར་ན་ལབ་གི་མི་འདུག་ཨ་ཡ། ཁོ་ནི་ཟ་གི་རྒྱུ་རེད་བསམ། ལབ་ཡོད་རྒྱུ་རེད་རོ་ང་ལ། གོ་མ་ཚོར་རོ་ཡ། མི་ནང་མ་དེ་ནང་ཟ་བར་ནང་མ་ཡག་ཐག་ཆོད་འདུག་དཔེ་ཟེར་རེད། ད་ཉིན་གུང་ཆུ་ཚོད་12་དེ་བ་ལ་སླེབས་ཀྱི། གྲོད་ཁོག་ལྟོགས་འོང་འདུག་ད་ག་རེ་བྱེད་བསམ་ཟེར་བ། ཨ་ནི་ཁོ་མོ་ཡི་རྒྱ་གར་ནས་ཡོང་དུས་ཌོ་ལར་60་ཙམ་ཞིག་ཡོད། 60་དེ་ནང་ནས་ཡང་ཨེམ་བྷ་སི་ལ་འགྲོ་དུས་ཙམ་པར་རོགས་པ་མོ་ཊ་འཛུལ་གྲོགས་ཀྱི་མི་ཅིག་རག་སོང་། སུ་ག་ལ་བསོད་ནམས་བྲིས་ཟིན་གྱི་རཱཇ་པུར་དེ་ཡིན། ཁོ་གི་མི་ཏེམ་པུ་ནང་ཡ། ངས་བ་གུ་དེ་སྤུན་ཀྱག་བུ་ཚ་རེད། ད་ང་པེ་ཤ་ཅི་ཡང་མེད་ཟེར་ལབ། ནི་ཡ་ད་ང་གཉིས་གཉིས་མཉམ་དུ་རོ། ཏེམ་པུ་ང་ཆུ་འདྲ་ལ་ལོག་དང་། ནི་སྒོར་མོ་20་ཕན་ན་ང་ལ་ཡོད་ཟེར་ལ། ད་60་ནས་ད་ཁོ་20་ཁོ་ལ་སྤྲད། ད་ང་རང་40་ལྷག་རོ། མི་ཤ་ནོ་དེ་མི་འདུག་ངས་ད་ང་ཉོ་ས་ཅིག་ག་བ་ཡིན་ན་བསམ་སེམས་ལ་དྲན་བསྡད་ཡོད་པ། ཤིང་ནགས་རྐྱང་རྐྱང་རེད་བྱས་ནས་ཁ་སྤུན་ཀྱག་བུ་མོ་དར་ཕོག་ན་ནི་རྒྱག་གི་མི་འདུག་ར། དེ་ད་དེ་ཉིན་ཀ་དེ་དུག་རུ་ཅན་དེ་ཡིན་རོ། ད་གང་ལྟར་གང་ལྟར་ཡང་ཁ་སྐོང་མི་འདུག་ར། ཕི་སི་བར་ས་དེ་སྔོ་ཡིན་རོ། ཡང་ག་རེ་ཟ་ས་འདུག་ཡ་ཞེས་ཤིང་ཏོག་འདྲ་མི་འདྲ་ཆང་རེ་རེ་ཇུ་སི་སྣེ་ཁ་གཉིས་གསུམ་འདུག་འོ་མ་འདུག་རོ། ཇུ་སི་འདི་ནས་གང་ག་ནས་ཏེ་ཚང་མ་ནས་མང་དེབ་ཅིག་ཚང་མ་ནས་གཅིག་འདི་ནས་མང་མ་གཏོང་བ་བྱས་ཚང་མ་ནས་ཏེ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 ་ལུན་གཏོང་ས་ཡིན། ཡང་སི་རུ་ཡོད་དོ། དེ་ནས་ཡང་མང་པོ་མ་སོང་ཏེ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 ་ཟེར་བེ་རེ་ཏེ་བེ་རེ་རྐང་གཅིག་ཙུ་ཙུ་ཟེར་ད་དེ་ཉིན་ཀ་འདི། ད་དགོང་དག་ནི་ཁོ་ཚོ་ནི་འདི་ཕྱི་པོ་འདྲ་བོ་ཅིག་ཆུ་ཚོད་5་པ་6་པ་དེ་བར་སླེབས་ཀྱི་འདུག་བ། དགོང་དག་དེ་ཡང་ག་ལ་ཅིག་སི་རུ་སོ་རུ་དང་ཅིག་ཁོ་ན་འདི་དེ་བ་གར་ཧན་པ་གར་ཚོ་རང་འདྲ་རེ་ཟ་གི་འདུག་བ། ང་ལ་ཡིན་འདྲ་དེ། ད་ག་ནས་མཚན་ནག་གུང་ལ་གཉིད་དེ་གང་བྱས་ན་གྲོད་ཁོག་རྒྱག་མ་རེད་བ། གཉིད་དེ་ཡག་པོ་རང་ཁུག་ས་མ་རེད་བསམ་པར་སེམས་པ་དེར་དྲན། ད་ག་རེད། གྲོད་ཁོག་ལྟོགས་གི་ལྟོགས་གི་འགྲོ་ད་ག་རེ་བྱེད་དགོས་ཟ་ཡ་ཡོད་མ་རེད་བ་ཡ། ཉལ་བསྡད་ཀྱི་འདུག་རེད། སང་ཉིན་ཞོགས་པ་དེ་ད་ག་རེ་རེད། ང་ཚོ་བདུན་ཕྲག་གཅིག་ཙམ་འགྲོ་དུས་ཙམ་པ་ཏོག་ཙམ་ཅིག་མ་བདེ་བ་རེ་བྱུང་། ད་གང་ལྟར་ང་དེ་ནང་འདི་ལ་ད་བསྡད་ནས་ད་ང་མགོ་མ་ལས་ཀ་བསམ་གོ་ད་ག་རེ་མ་རེད། གྲོད་ཁོག་ཁོ་རང་ལ་རྐང་ལྟོགས་པར་དཀའ་ངལ་འཕྲད་ཀྱི་འདུག་བསམ་སེམས་དེར་དྲན་སོང་། ཨ་ནི་ནང་མི་གི་པར་དུ་མཐོང་། ཨ་ནི་ཕྱི་ལོགས་སྒེའུ་ཁུང་མ་ནར་སྤོ་ལོ་མ་འདོན་སྐད་རྒྱག་དགོས་ཡ་མི་འདུག་རུ་བ། རང་དབང་མེད་པ་ནི་སེམས་པ་བཟང་མཛེས་འགྲོ་དུས། ངས་མིག་ཆུ་མ་ཤོར་ཙང་འདོན་ཡོང་གི་འདུག་རུ་བ། བྱས་ཀྱང་མི་འདུག་ཉི་མ་གཅིག་ཕྱི་ལོགས་འདོན་ཕྱིན། ཕྱི་ལོགས་འདོན་ཕྱིན་ཕྱིན་གྱི་ད་དེ་ཚོའི་ཐག་རིང་པོ་ཕྱིན་འདུག་ཕྱིན་མེད་མེད་ཁང་པ་ཅིག་མཐོང་སོང་། བ་ཕྱུགས་ལྟ་མི་འདུག་ཕག་པ་དང་བྱ་དེ་དང་ཁོ་གྲུ་གཟིངས་བཟོ་གི་འདུག་ཨ། འདི་སོང་གནས་པ་ཕྱིན། དེ་ང་ད་ཁོ་ཁྱིམ་མཚེས་ད་ཁོར་ཉེ་ཤོས་ངས་སྦྱིན་བདག་ཉེ་ཤོས་འོ་དེ་རེད་དོ། ཁོ་ད་ང་སླེབས་ཡོད་ད་ཧ་གོ་ད་ལག་པ་འདྲ་ཅིག་ཕྱིན། ཏེས་ག་ལ་ད་ཅིག་སྤྲད་ཀྱི་རེད་བསམ། ཕྱིན། ཁོ་གི་ལམ་སང་ཨེ་པལ་ཇུས་སྤྲད་བཏུང་ཡིན། ཨ་ནི་ཨེ་པལ་ཅིག་ཡང་སྤྲད་སོང་ཟས་ཟས་ཚང་མ་ཚང་མ་ཟས་ཟས། ཨ་ནི་ག་རོ་ཅན་ཚ་ལུ་མ་ཅན་ཁོ་ཡང་ཟས་ཟས་ཡིན། ཁ་རོག་ཅན་ཁོ་ ཧང་རི་ཧང་རི་ལབ་གོ་སོང་། ཁོ་གིས་ལམ་སང་མོ་ཊར་ཕྱིན་ཁྲིད། པི་ཙ་འདུག་གང་ཟེར་བྱས་སོང་། པི་ཙ་སྒོར་སྒོར་ཁོ་རང་ལ་གཅིག་དང་ང་ལ་གཅིག་ཟེར། ང་ཚོ་ལམ་སང་མར་ད་ལྟས་ཆུ་ཚོད་1-2་རྗེས་ལ་ཕྱིན། ཆུ་ཚོད་ཕལ་ཆེར་དང་པོ་གཉིས་པ་ཕལ་ཆེར་ཟིན་དགོས་ཟེར། པི་ཙ་དེ་ཁོ་རང་ཟས་སོང་། ཁོ་རང་པི་ཙ་དེ་དེ་དུས་དེ་ཤ་ཡི་སྐྱོར་དེ་འདྲ་འདུག་ཁོ་རང་ཆེ་ཆུང་གཅིག་པ་རེད་ཤག་ཁོ་རང་ཕྱེད་ཀ་ཟས་སོང་། ཕྱེད་ཀ་ཁོ་རང་དཔེ་སྟབས་བདེ་རྒྱབ་ནས་དེ་འདྲ་ད་ལྟ་ཤོག་འདི་འདྲ་ནང་ལ་བཅུག་ནི་ངས་ཚང་མ་ཟས་བྱས། ཨོ་ཏོ་ནི། ཟས་བྱས་འདི་ཟ་མི་ཐུབ་པ་བྱེད་དུ་གལ་མ་རེད་ཤག་ཡ། ཚང་མ་ཟས་བྱས། ད་ཁོས་འདི་སྐོར་བྱས་ནས་ཡང་དགོང་དག་ལོག་འགྲོ། ད་ཚོང་ཁང་ནང་ངས་སྒོར་མོ་20་སྤྲད་ཡིན། ཁོ་ལ་ང་བྷི་རེ་ཌི་ཉོས་ནས་སྤྲད་རོགས་གྱིས་ཟེར་ལབ་ཡིན། ཁོས་བྷི་རེ་ཌི་གཅིག་སྤྲད་སོང་ཉོས་ནས། པེ་ཤ་ལེན་མ་སོང་བར་སྒོར་མོ་20་ཚུར་རང་འཇགས་སྤྲད་སོང་། ཕར་སྤྲད་ན་ཚུར་སྤྲད། ཨ་ནི་ཁོང་གཉིས་སྒོ་དེའི་ནང་ལ་ཁྱེར། ཨ་ནི་གྲོད་ཁོག་ལྟོགས་པ་དང་གཉིས་ཚོད་གསུམ་ཚོད་གཉིས་ཚོད་ཉལ་ས་ནང་ལ་བཅུག་ནས་ཟས། ཉལ་ས་ནང་བཅུག་ནས་ཟས། འོ་འདི་རེད། ཨ་ནི་ཞག་མ་20་ཙམ་བྱས་རེད། ཨ་ནི་བ་ཕྱུགས་ག་འདྲའི་འོ་མ་བཞོ་ས་ཅིག་ལ་དེ་འདྲ་ཅིག་ལ་ལས་ཀ་རག་སོང་། ལས་ཀ་དང་པོ་དེ། ལས་ཀ་དང་པོ་དེ་བ་ཕྱུགས་ནང་ད་རོགས་པ་བྱས། ཁོ་ནང་ལ་འགྲོ་ན་ནི་དེ་ནི་ཞུ་ད་གོ་དེ་ཡ་འདུག་ལོ། ཧང་ཀོག་ནས་བྱས་ནས་ཆུ་ལམ་རིང་པོ་ཞིག་འདུག་བ། ཁོ་དམ་པ་ནི་ཛོར་པ་རོ་ཡ། འདི་སྐོར་ས་ནི་སྐོར་སྐོར་ས། སྐོར་ཁོ་རང་ཇིན་སྐོར་དེ་ཡོད་རེད། འོ་དེ་ཡོད་རེད། ང་རང་ལ་སྐོར་ཅིག་འོ་དེ་འགྲིག་འདུག་ད་གུ་ཐུང་དང་བྱས་དང་གང་ག་མང་པོ་ཅིག་ཉོ་དགོས་ཟེར། སྦྱིན་བདག་ཅི་མི་རེད། ཐི་རིབ་སི་ཊོར་རེད་དོ། དུག་ལོག་ཉུང་མ་རེད། འོ་ནི་ཁྲིད་ཧེང་གར་དང་གང་ག་མཉམ་དུ་ནི་འདི་འདྲའི་བྱས་ནས་ཐེངས། གཞུག་མ་པེ་ཤ་སྤྲད་ས་ལ་སླེབས་དུས་ཙམ་པ་དོ་ཅི་ཡུ་པེ་ལབ་འདུག་ར་བ། ཁྱོ་ག་དེ། ད་འདི་ཉོ་དགོས་འདི་ཉོ་དགོས་ཟེར། ད་ཁ་ས་ད་སྤྲད་ས་ལ་དེ་ཁྱོད་པེ་ཤ་སྤྲད་ཟིན་ད་ཡུ་པེ་ལབ་འདུག་ཨ་ནི་ཧ་གོ་སོང་བ། ལམ་སང་ཆུ་ལྷམ་དེ་མ་གཏོགས་གཞན་པ་གང་ག་གཡུག་བཞག་ཡིན། ཆུ་ལྷམ་དེ་ཉོས་ཡིན། སྒོར་མོ་6-7་ཅིག་རེད་ཤག་ཆུ་ལྷམ་དེ་ཡང་བ་ཕྱུགས་ནས་སར་གོན་དགོས་འདུག་བ། རེད། ཨོ་ཁོ་ཚ་ལ་ཆུ་ལྷམ་བ་ཕྱུགས་དེ་ད་ལྟ་བྱས་ན་ཨོན་གོལ་རེད་འདུག་བ། མཚམས་རེ་ནས་འགྲོ་སྐད་བཏང་གི་འདུག་མཚམས་རེ་ནས་སྐད་བཏང་གི་འདུག་ཐེངས་མ་གསུམ་བཞི་ཞིག་མ་གཏོགས་འགྲོ་རག་མ་སོང་། དེ་ཅན་ད་གང་ལྟར་བསྡད་ཡོང་ས་མ་རེད་སོང་། ཡང་ཁོ་ཚོའི་སྦྱིན་བདག་གི་སྐད་ལེན་སྐད་ལེན་གི་འདུག་ཐེངས་མ་དང་པོ་དེར་སྦྱིན་བདག་སྐད་སོང་། ཁྱོད་རང་བྷ་སི་འདི་འདྲ་འདི་འདྲ་འཇུ་དགོས་ཟེར་ནས་སྤྲད། བྷ་སི་གི་ཊི་ཀེ་ཊི་དང་གང་སྤྲད་ཟེར་བ། ཚུར་དགོང་དག་ཆུ་ཚོད་5་པ་ཙམ་རེད། ལགས་སོ། མུ་མཐུད། ང་དེ་ལྟ་གི་ལྟ་གི་ཕྱིན། ཨ་ནི་བྷ་སི་དེ་ན་སྒུག་ཨ་ཟེར་ནས་དེ་དེ་ཨ་ཟེར་ལབ་སོང་། དེ་ད་ག་དེ། དེ་ནས་ད་ཚུར་ཡོང་དགོས་ར། བྷ་སི་ཡོང་དུས་ཙམ་ཕར་འགྲོ་ས་གཅིག་དང་ཡོང་ས་གཅིག་དང་ཚུར་ཡོང་ས་ས་ཆ་གཅིག་མ་རེད་བ་ཡ། སྐོར་ར་བརྒྱབ་ནས་ནི་ཡིན་ས་རེད་བ་ཡ། ང་མོས་དེ་ཟེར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 ་ཁྱོན་ནས་མཐོང་ཡ་མི་འདུག་འགྲོ་བྷ་སི་ནི་འགྲོ་འདུག་ད་ལྟ་སླེབས་ཡོད་ཀྱི་རེད་ཟེར་ན་སླེབས་མི་འདུག་ལ་ཟེར་ཟེར་ཐ་མ་ཟེར་ན། ག་པར་འགྲོ་ཡིན་ལབ་ཡིན་ཟེར། ཡུད་ཙམ་གཅིག་ཡིན་འདྲ་ཞིག་ལབ། I don't know ལབ་བྱས་ཡིན་རེད་བ། ཨ་ནི་ཡར་རང་འཇགས་ཁྲིད་ཟེར་བ། དེ་ག་ཚོད་དེ་ཡར་རང་འཇགས་ད་དེ་དོན་ཟ་དེ་དེ་བྱས། གནམ་ནི་གྲང་མོ་རོ་ཅིག་ད་ག་རེ་བྱེད་དགོས་ན། སླེབས་སོང་སྦྱིན་བདག་དེ། མོ་ཊ་དང་སླེབས་སོང་། ཨོ་ནི་སྐྱེ་དམན་དེ་སླེབས་སོང་། གདོང་པ་བྱས་ད་དཀར་པོ་རེད་འདུག་སྐྲ་བོ། སྐྱེ་དམན་མོ་ར་བོབ་དཀར་སོ་མིན་པ་ང་ཚོའི་སྐྲ་ནང་བཞིན་དེ་ནི་གདོང་པ་དམར་པོ་རེད། རླུང་འཚུབ་འཚུབ་འཚུབ་རེད། ལྟོ་ཆས་ཀྱང་ད་མང་པོ་ཞིག་ལ། ཁོ་བོ་མ་རེད། སོ་རི་ལབ་ཡ་གཅིག་པ་རེད་མ་ནི། སང་ཉིན་དེ་ནི་ངའི་སྤུན་ཀྱག་བུ་མོ་ལ་ཁ་འདི་ལ་ཤག་ཁོས་འདི་འདྲ་འདི་འདྲ་འདི་འདྲ་བྱས་ཤག་ཟེར་ནས། ཨ་ནི། འགྲེལ་བཤད་འདྲ་བོ་རྒྱག་ས། ང་ཧ་གོ་མ་སོང་ལབ་ཡིན། རྟགས་དེ་ནི་ངས་ལོག་ཡོང་དུས་ཁྱོན་ནས་མཐོང་མ་སོང་ལབ། ངས་ད་ནས་ཀྱང་འདིར་སྡོད་ཨ་ལབ་རོ་ཨ། མ་སྡོད་པ་ནས་འགྲོ་ཤ་ར་ག་བ་ཁྲིད་ཁྲིད་འགྲོ་ཤ་ར། ཨོ་དེ་ནས་ནི་ཞུ་ཞུ་ནས་ནི། ཟླ་བ་2་ཙམ་ཁོ་ཚོའི་ནང་བསྡད་མི་འདྲ། ཟླ་བ་2་ཙམ་དེ་ནི་ཉ་ཟེར་མཁན་གྱི་ ལས་ཀ་དེ་རག་སོང་། དེ་རང་སྒོར་མོ་6་དང་པེ་ཤ་5་ཡིན་ན་10་ཡིན་ན་གང་ཅི་ག་ནི་6་མ་ཟིན་ཅིག་ཡིན་ན་འདི་རེད། ཆུ་ཚོད། འོ་དེ་ཡང་ཨ་ནི་ཉ་ཟིན་མའི་རྒྱུག་པ་སོགས་རེད། རྐུབ་བཀྱག་སྒང་ལ་བསྡད་ནས་བཟོས་རེད། དཔྲལ་ཀོ་སྒང་ལ་གློ་བཏགས། ཨ་ནི་འདི་འདྲ་ཅན་བཟོས་ནས་ནི་སྐུད་པ་ནག་པོ་རེད་བ། ནག་པོ་སྒང་ནག་པོ་དཀྲིས་རེད། ཨ་ནི་དཔེ་གཅིག་གཅིག་རེད་མ་རྩ་དཔེ་ཞེ་པོ་འཇམ་པོ་ཡག་པོ་ཞེ་པོ་བཟོ་དགོས་འདུག་འདྲོང་པོ། ཉི་མ་དང་པོ་གཉིས་པ་གསུམ་པ་དེ་བ་ལ་ད་ཡག་པོ་ཁྱོན་ནས་བཟོ་ཤེས་མ། ནི་ཕ་ཙང་ང་ཚོ་མི་གསུམ་ཡོད་བོད་པ། གཅིག་དེ་ད་གྲོངས་ལ་གཅིག་དེ་ནིའུ་ཡོག་ལ་ཡོད་རེད། ད་བལ་ཡུལ་ནས་ཡིན་རྒྱུ་ཞིག་དེ་གྲོངས་མཁན་དེ་གི་སྤུ་གུ་དེ་སྤུ་གུ་ད་ལྟ་འདི་ལ་ཡོད་རེད། ཟླ་བ་ཟླ་བ་ཟླ་བ།